གཟའ་ལྷག་པའི་ཉིན་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཁོ་ཚོའི་འཐབ་འཛིང་གནམ་གྲུ་དང་མེ་སྒྱོགས་ཀྱིས་ཡུ་ཁུ་རེན་ལ་ཕར་རྒོལ་བྱེད་བཞིན་པའི་བརྙན་ཐུང་ཞིག་བཀྲམ་ཡོད་པ་དང་། དགུན་ཁ་སླེབས་པ་དང་བསྟུན་ནས་ཨུ་རུ་སུའི་དམག་གིས་ཡུ་ཁུ་རེན་ཤར་རྒྱུད་དུ་ཕར་རྒོལ་བྱ་ཚད་ཤུགས་ཆེ་རུ་གཏོང་བཞིན་པ་རེད། སྦུར་སོ་རུ་བྱང་ཆིངས་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་གྱི་ཚོགས་འདུ་གི་སྟེང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ལོ་2་འགོར་བའི་སྐབས་འདིར། མི་ཁག་ཅིག་གིས་ཨ་རི་དང་བྱང་ཆིངས་མཐུན་གྲོགས་རྒྱལ་ཁབ་དག་གིས་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱ་མིན་ལ་དོགས་པ་བྱ་བཞིན་པ་རེད། ཡིན་ན་ཡང་དེའི་ཐད་སྔར་བཞིན་འགྱུར་བ་མེད་པའི་ཐོག་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་པ་དེ་རིང་བྱང་ཆིངས་ཀྱི་ཚོགས་སར་གསལ་སྟོན་བྱ་རྒྱུ་ཡིན་ཟེར། ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་རིས་མུ་མཐུད་ནས་ཡུ་ཁུ་རེན་ལ་དམག་དོན་རོགས་སྐྱོར་བྱ་རྒྱུར་མོས་མཐུན་བྱེད་ཀྱི་མེད་པར་ཨ་རིའི་མཐུན་གྲོགས་རྒྱལ་ཁབ་དག་གིས་སེམས་ཁྲལ་བྱེད་ཀྱི་ཡོད་པས་ན། དེའི་ཐད་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་གྲོས་ཚོགས་འོག་མའི་ཚོགས་གཙོ་མེག་ཇོན་སོན་ནས། ཉེ་ཆར་ཡུ་ཁུ་རེན་ལ་རོགས་རམ་བྱ་རྒྱུ་གལ་ཆེན་པོ་ཡིན་པར་བཤད་པ་ནི་དགའ་འོས་པ་ཞིག་རེད་ཅེས་བཤད་འདུག་ཡིན་ན་ཡང་དཔྱད་བརྗོད་པ་ཞིག་གིས་ཡུ་ཁུ་རེན་ལ་རོགས་དངུལ་ཁ་སྣོན་བྱ་མིན་ནི་བྷི་ལིན་ཁེན་གྱིས་ཐག་གཅོད་བྱ་ཐུབ་པ་ཞིག་མ་རེད་ཅེས་དཔྱད་བརྗོད་སྤེལ་འདུག་སྟེ། There's not a great deal that Secretary Blinken from the executive. ཁོས་བྷི་ལིན་ཁེན་ནི་འཛིན་སྐྱོང་སྡེ་ཚན་གྱི་མི་ཡིན་པས་འདིའི་ཐད་ནུས་པ་འདོན་མི་ཐུབ། གནས་ཚུལ་འདི་གྲོས་ཚོགས་ནས་ཐག་གཅོད་བྱ་རྒྱུ་ཞིག་རེད། གནད་དོན་འདིའི་ཐད་སྤྱི་མཐུན་སྲིད་དོན་ཚོགས་པའི་ངོས་ནས་ད་དུང་བསམ་ཚུལ་གཅིག་མཐུན་ཡོང་མིན་གཉིས་ཀྱི་མཚམས་ན་ཡོད་པ་རེད་ཟེར། གཞན་ཡང་ཁོས་ཨ་རིའི་ཕྱི་སྲིད་དྲུང་ཆེས་ཨི་ཟི་རལ་དང་ཧ་མ་སིའི་དམག་འཁྲུག་གི་སྐབས་སུ་བྱང་ཆིངས་དང་ཡོ་རོབ་བདེ་འཇགས་མཉམ་འབྲེལ་སྒྲིག་འཛུགས་ཀྱི་ཚོགས་འདུར་ཞུགས་པ་ནི་རྟགས་མཚན་གལ་ཆེན་ཞིག་རེད་ཟེར། སྤྱིར་བཏང་ཨ་རིའི་ངོས་ནས་དོ་སྣང་བྱ་ཡུལ་གཙོ་བོ་ནི་དབུས་ཤར་ས་ཁུལ་ཡིན་པ་དང་། ཡོ་རོབ་ལ་དོ་སྣང་བྱ་རྒྱུ་ཉུང་རུ་ཕྱིན་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ངས་བསམ་ན་བྷི་ལིན་ཁེན་ད་ཐེངས་བྱང་ཆིངས་དང་ཡོ་རོབ་བདེ་འཇགས་ཐད་ཀྱི་ཚོགས་འདུ་བཅས་ལ་ཞུགས་བཞིན་པ་ཡིས་ཨ་རིས་ད་དུང་ཡང་ཡོ་རོབ་ལ་དོ་སྣང་ཆེན་པོ་བྱེད་བཞིན་པ་མཚོན་ཐུབ་ཟེར། བྷི་ལིན་ཁེན་གཟའ་ཕུར་བུའི་ཉིན་ཡང་བསྐྱར་དབུས་ཤར་ས་ཁུལ་དུ་སླེབས་ཡོད་པ་ནི། ཧ་མ་སིས་10་པའི་ཚེས་7་གི་ཉིན་ཨི་ཟི་རལ་ལ་ཐོལ་རྒོལ་བྱས་ནས་དམག་འཁྲུག་བསླངས་པའི་རྗེས་ཀྱི་འགྲོ་ཐེངས་གསུམ་པ་དེ་རེད་ལ། ཁོས་དམག་འཁྲུག་མཚམས་འཇོག་གི་དུས་ཡུན་རིང་དུ་གཏོང་རྒྱུ་དང་། སྔར་ལས་མང་བའི་ཨི་ཟི་རལ་གྱི་མི་གཏའ་གློད་གྲོལ་གཏོང་དུ་འཇུག་རྒྱུ། གྷ་ཟ་གི་མི་མང་ལ་མི་ཆོས་དགེ་བའི་རོགས་རམ་བྱ་རྒྱུ་སོགས་ལ་འབད་བརྩོན་བྱ་རྒྱུ་ཡིན་ཅེས་བཤད་འདུག་ལ། ད་ཐེངས་ཁོ་རང་ཨི་ཟི་རལ་དང་ཝེསྟ་བྷེང་གི་ར་མ་ལ། ཨ་རབ་བཅས་སུ་འགྲོ་འཆར་ཡོད་པ་རེད།